ཡ་ད་ང་ཚོ་ཆོས་འཁོར་14པ་སླེབས་འདུག་ལྔ་པ། རྣམ་པ་16བཤད་པ་མཐའ་ལམ་ཕྱིན་ཅི་ལོག་ཏུ་འཆོལ་བ་ལ་ཞུགས་པའི་ཕྱི་རོལ་པ་རྣམས་ཀྱིས་བདེན་པ་བཞི་ཡི་སྟེང་དུ་ལོག་ཞུགས་16དང་བཅས་པ་དེ་དག་ལེགས་པར་བཀག་ནས་ཞེས་པའི་ལོག་ཞུགས་16སྐོར་ལ་རྩོད་ལབ་འདུག་ད་ལོག་ཞུགས་16ག་རེ་ཟེར་དུས། ད་ང་ཚོ་བདེན་པ་བཞི་གི་སྟེང་དུ་རྣམ་པ་མི་རྟག་16ཡོད་རེད་བ། བྱས་ཙང་མི་རྟག་16གི་ད་དེ་ལ་ཡང་རྒྱབ་འགལ་ལོག་པ་དང་བཅས་པ་ནི་16ཡོད་པ་ཡིན་སོང་ཙང་ལོག་ཞུགས་16དེ་བཞག་དགོས་རེད་བ། བྱས་དེ་ལ་ཡང་རིགས་པའི་དབང་ཕྱུག་གི་ད་ལྟ་རྣམ་འགྲེལ་ལེའུ་གཉིས་པ་གི་ཚིག་རེད། ད་ལྟ་ང་ཚོས་ལོག་རྟོག་སྐབས་ལ་ཡང་བདེན་བཞི་བཤད་དགོས་རེད་བ། བདེན་པ་བཞི་ལ་བརྟེན་པ་ནི་འདི་དང་ང་དང་ང་ཡི་ཞེས་སོགས་ཡང་དག་མེད་པ་རྣམ་16ཟེར་གྱི་འདུག་ད་གང་ཅིའི་སྒང་ལ་འདི་ནས་མར་གྲངས་ཀ་རྒྱག་གི་འདུག་དཔེར་ན་སྡུག་བསྔལ་བདེན་པ་ལ་བྱེད་ཀྱི་ཡིན་ན་སྡུག་བསྔལ་བདེན་པ་གི་སྟེང་གི་རྣམ་པ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཡོད་རེད་བ། ད་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཡོད་དུས་མི་རྟག་པ་ལ་རྟག་པ་བཏགས་སོང་ན་མི་རྟག་པ་ལ་ལོག་པར་ཞུགས་པ་རེད་བ། ཨ་ནི་མི་གཙང་བ་ལ་གཙང་བ། ཨ་ནི་སྡུག་བསྔལ་བ་ལ་བདེ་བ། ཨ་ནི་ག་རེ། བདག་མེད་པ་བདག་ཏུ་གྲུབ་པ། ཨ་ནི་ག་རེ་སྟོང་བ་ལ། ད་མི་གཙང་བ་ལ་གཙང་བ་དེ་གཙང་ཞིང་དག་དེ་བཞིན་སྟེར་བ། དེ་ད་ལོག་ཞུགས་16བྱས་ན་དུ་ཕྱིན། ད་དེ་ནས་ཕར་ཀུན་འབྱུང་དང་ནི་ལམ་དང་འགོག་པ་དང་ཚང་མ་གཅིག་པ་རེད་བ། རྣམ་པ་མི་རྟག་16ཡོད་པ་ཡིན་སོང་ཙང་དེ་ལ་ཡང་ལོག་པར་ཞུགས་པའི་དམ་བཅའ་བའི་དམ་བཅའ་16ཡོད་རེད་བ། འོ་ད་དུ་ཕྱིན། ད་སྤྱིར་བཏང་ང་ཚོ་ལོག་ཞུགས་སྒང་ལ་ལྟ་སྟངས་དེ་ག་ལ། ད་མཛོད་དང་ད་ང་ཚོ་ཡ་གི་ལ་དེ་ཡོད། བསམ་གཟུགས་ཁ་ཐུག་ལ་ཡ། བསམ་གཟུགས་ཁ་ཐུག་ལ་ཡ་ད་ལྟ། ད་མཐོང་སྤང་ཉོན་མོངས་དང་སྒོམ་སྤང་ཉོན་མོངས་བཤད་ཡོང་དུས་མཐོང་སྤང་ཁོ་ན་112དང་སྒོམ་སྤང་ཉོན་མོངས་བརྩི་ཡ་བྱས་པ། འོ་དེ་ཁ་ཐུག་ལ་ལྟ་བ་ལྔ་དང་ལྟ་མིན་ལྔ་ཡི་ཐོག་ནས་བརྩི་གི་ཡོད་བ། ད་འདི་ཁ་ཐུག་ལ་བདེན་བཞི་གི་སྟེང་གི་རྣམ་པ་མི་རྟག་16སྒང་ལ་ད་ལོག་ཞུགས་དང་བཅས་པའི་དམ་བཅའ་16དེ་བཞག་པ་རེད་བ། བྱས་ཙང་སྤྱིར་བཏང་གི་རྟགས་གསལ་མར་རྒྱ་ཁྱབ་ཆེ་ས་ལ་བཏང་པ་ཡིན་ན། ད་འདི་འདྲ་མཛོད་ཀྱི་ཁ་ཐུག་ལ་བྱས་ན་འདི་དག་རྒྱུ་དང་འདོད་འདུན་བརྒྱད་ཟེར་ཁ་ཐུག་ལ་ཡ། ཨ་ནི་བདེན་པ་བཞི་གི་སྟེང་དུ་ད་ལྟ་ལྟ་བ་ལྔ་དང་ལྟ་མིན་ལྔ་ཡི་ཐོག་ནས་བརྩི་ཡོང་དུས་སྒང་ལ་ཡ། ཨ་ནི་ཕྲ་རྒྱས་98བརྩི་ཡ་ཡོད་རེད། ད་འདི་ཚོ་ནང་ལ་ཚང་མ་བྱས་ནས་ལོག་པར་ཞུགས་པ་བཤད་ཡོང་དུས་སྒང་ལ་མཛོད་ལུགས་ལ་བྱས་ན་ལོག་ཞུགས་དེ་ལ་ཡ། སྡེ་ཚན་གཉིས་ལ་བགོ་གི་རེད། དངོས་སུ་ལོག་ཞུགས་དང་ལོག་པར་ལོག་ཞུགས་ཟེར་གཉིས་ལབ་ཀྱི་རེད། ད་ད་ལྟ་ཕར་ཕྱིན་དང་ད་ལྟ་རྣམ་པ་གཏན་ལ་དབབ་པའི་བསྡུ་བ་ཟེར་ལབ་དགོས་མེད་འགྲོ། ཕར་ཕྱིན་དང་ད་ལྟ་ང་ཚོ་བསམ་གཟུགས་ཁ་ཐུག་གསེར་ཕྲེང་སྒང་ལ་ཡོད། དེ་ཁ་ཐུག་ལ་ཡང་ལོག་ཞུགས་དེ་ལ་གསུམ་བཞག་ཡོད། དངོས་སུ་ལོག་ཞུགས་དང་ལོག་པར་ལོག་ཞུགས་དང་དབང་གིས་ལོག་ཞུགས་ཟེར། ལོག་ཞུགས་དེ་ལ་སྡེ་ཚན་གསུམ་གྱི་ཐོག་ནས་བགོ་དགོས་རེད། བྱས་ཙང་སྤྱིར་བཏང་ང་ཚོས་རྟགས་གསལ་བཏང་ཡོང་དུས་དངོས་པོ་དེ་དང་དེ་ལ་ཟེར་ན་ཡང་མི་འདུག་གཞི་དེ་དང་དེ་ལ་ལོག་པར་ཞུགས་པའི་ཚེ་ཟེར་རྒྱུ་རེད་བ། ལོག་པར་ཞུགས་པ་ཟེར་ཡ་དེ་ལ་དངོས་སུ་ལོག་པར་ཞུགས་པ་དང་། ལོག་པས་ལོག་པར་ཞུགས་པ་དང་། ཨ་ནི་ག་རེ་ཟེར། དབང་གིས་ལོག་པར་ཞུགས་པ་ཟེར་དེ་སྦྱར་ཡོང་གི་རེད་ད། བྱས་ཙང་དེ་ལ་ཡོང་དུས་དཔེར་ན་ང་ཚོ་ད་འདི་ཁ་ཐུག་ལ་མར་བསམ་བཏང་པ་ཡིན་ན་ད་ན། མི་རྟག་པ་ལ་རྟག་པ་འཛིན་པ་དང་སྡུག་བསྔལ་བ་ལ་བདེ་བ་འཛིན་པ་དང་། ཨ་ནི་མི་གཙང་བ་ལ་གཙང་བ་འཛིན་པ་བདག་མེད་པ་བདག་ཏུ་གྲུབ་པ་འཛིན་པ་དེ། འཛིན་པ་བཞི་པོ་དེ་སྡུག་བསྔལ་བདེན་པ་ལ་ཡང་དངོས་སུ་ལོག་ཞུགས་ཆགས་བསྡད་ཡོད་རེད་ད། སྡུག་བསྔལ་བདེན་པ་ལ་ཡང་དངོས་སུ་ལོག་ཞུགས། སྡུག་བསྔལ་བདེན་པ་ལ་ཡང་དངོས་སུ་ལོག་ཞུགས་ཡིན་སྟངས་ག་རེ་ཟེར་ན། སྡུག་བསྔལ་བདེན་པའི་གི་སྟེང་གི་རྣམ་པ་བཞི་ཅིག་འདུག་བ། རྣམ་པ་བཞི་དེ་དང་འཛིན་སྟངས་འགལ་བའི་གི་དམིགས་པ་གཅིག་ལ་མ་འཛིན་སྟངས་འགལ་བ་གི་ཨ་ནི་ཞུགས་པའི་བློ་ཡིན་སོང་ཙང་དངོས་སུ་ལོག་ཞུགས་ལབ་ཀྱི་ཡོད་རེད། ད་ང་ཚོ་ལྟ་བ་ལྔ་དང་ལྟ་མིན་ལྔ་ནང་ལ་ཕར་སྦྱར་ནས་བཤད་པ་ཡིན་ན། སྡུག་བསྔལ་བདེན་པའི་གི་སྡུག་བསྔལ་བདེན་པ་ལ་དམིགས་པའི་གི་ད་ང་ཚོ་ཡ་གི་བསམ་གཟུགས་ཁ་ཐུག་ལ་ཡོད་རེད་བ། བདེན་པ་བཞི་ལ་དམིགས་པའི་ལྟ་བ་བཞི་དང་ལྟ་མིན་ལྔ་ཟེར་ནས་10་ཡོད་རེད་བ། བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་དུས་མཐོང་སྤང་། འདོད་པ་ལ་མཐོང་སྤང་40ཐམ་པ་བརྩི་གི་ཡོད་བ། ཁམས་གོང་མ་ནང་ལོགས་ལ་ཡ་ཁོང་ཁྲོ་སྤེལ་ཡོང་དུས་36་36་36་བརྩི་གི་ཡོད་བ། བྱས་ཙང་འདི་བརྩི་ཡོང་དུས་སྒང་ལ་ཡ། བྱས་ཙང་འདོད་པའི་གི་ད་ལྟ་ན་ང་ཚོ་བདེན་པ་ལ་སྡུག་བསྔལ་བདེན་པ་ལ་བྱས་པ་ཡིན་ན་དཔེར་ན། སྡུག་བསྔལ་བདེན་པ་ལ་ཡ། ལྟ་བ་ལྔ་དང་ལྟ་མིན་ལྔ་ཡི་ནང་ལ་ཡ་དངོས་སུ་ལོག་ཞུགས་ག་ཚོད་ཡོད་རེད། ལོག་པར་ལོག་ཞུགས་ག་ཚོད་ཡོད་དང་པོ་འདི་སྡེ་ཚན་ཤེས་ཤེས་པ་བྱེད་དགོས་རེད། དབང་གིས་ལོག་ཞུགས་ག་ཚོད་ཡོད་རེད། ད་དངོས་སུ་ལོག་ཞུགས་ག་རེ་ཡོད་རེད་ཟེར་ན་ལྟ་བ་ལྔ་དང་ལྟ་མིན་ལྔ་ཡི་ནང་ལ་འཇིག་ལྟ་བྱས། མཐར་ལྟ་བྱས། ལོག་ལྟ་བྱས། ལྟ་བ་ནང་ལོགས་ལ་ཡང་གསུམ་ཡོང་གི་འདུག་བ། འཇིག་ལྟ་མཐར་ལྟ་ལོག་ལྟ་གསུམ་རེད་བྱས། ལྟ་མིན་གྱི་ནང་ལོགས་ལ་གཉིས་ཡོད་རེད། མ་རིག་པ་དང་ཐེ་ཚོམ། ཁོང་ཚོ་ལྔ་པོ་དེ་ག་རེ་རེད་ཟེར་ན། སྡུག་བསྔལ་བདེན་པ་ལ་ཡང་དངོས་སུ་ལོག་ཞུགས། ད་བདེན་པ་ལ་ཡང་དངོས་སུ་ལོག་ཞུགས་བརྗོད་རོགས། ད་བདེན་པ་ཁོ་རང་བདེན་པ་བཞི་ཀ་ལ། ད་བདེན་པ་བཞི་ཀ་ལ་སྦྱར་བཞག་ན་འགྲིག་གི་འདུག་བདེན་པ་བཞི་ལ་དམིགས་པའི་གྲུབ་མཐའ། ད་ལྟ་གོང་མ་བྱས་ན་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ཀ་ཡོད་རེད་བ། མཛོད་ལུགས་བྱས་ན་དེ་ལ་བཞི་དང་བདུན་བདུན་བརྒྱད་ཟེར་མ་གཏོགས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་ལ་ཡང་ད་ལྟ་ང་ཚོ་གྲུབ་མཐའ་གོང་མའི་ལུགས་ཡིན་སོང་ཙང་། བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ལྔ་ཡོད་པ་ཡིན་སོང་ཙང་ད་གིན་འཇིག་ལྟ་མཐར་ལྟ་ལོག་ལྟ་བྱས་མ་རིག་པ་ཐེ་ཚོམ་ལྔ་པོ་དེ་བདེན་པ་ལ་ཡང་དངོས་སུ་ལོག་ཞུགས་ཆགས་འགྲིག་ཡོད་རེད། དངོས་སུ་ལོག་ཞུགས་བཞི་བྱས། ད་ལོག་པར་ལོག་ཞུགས་ག་ཚོད་ཡོད་རེད་ཟེར་ན། དངོས་སུ་ལོག་ཞུགས་ལྔ་རེད་བ། དེ་དངོས་སུ་ལོག་ཞུགས་ལྔ་བྱས། ལོག་པར་ལོག་ཞུགས་དེ་ལ་བཞི་བྱས། འདོད་ཆགས་ ང་རྒྱལ། ལྟ་བ་མཆོག་འཛིན། ཚུར་བསྡུ་བྱུང་ལྟ་བ་ནང་ལ་གསུམ་གཉིས་ལྷག་འདུག་པ། ལྟ་བ་མཆོག་འཛིན་དང་ཚུར་བསྡུ་བྱུང་འཛིན་གཉིས་བྱས། ལྟ་མིན་ནང་ལོགས་ལ་ཡང་གསུམ་ལྷག་གི་ནང་ལོགས་ལ་འདོད་ཆགས་དང་ང་རྒྱལ་བ་ཁོང་ཚོ་བཞི་པོ་དེ་ལོག་པར་ལོག་ཞུགས་ཟེར། ལོག་པར་ལོག་ཞུགས་ཟེར་དུས་ག་ལ་ཡང་དངོས་སུ་ལོག་ཞུགས་དེ་ལ་ཡང་བསྐྱར་ལོག་པར་ཞུགས་འགྲོ་གི། དཔེར་ན་ང་ཚོ་ལྟ་བ་མཆོག་འཛིན་ལབ་བཞིན་ལས་སླ་བ་ཡོད། ལྟ་བ་མཆོག་འཛིན་ཟེར་དུས་ལྟ་བ་མཆོག་མ་ཡིན་པ་ལ་མཆོག་ལྟ། དཔེར་ན་འཇིག་ལྟ་དང་མཐར་ལྟ། ལོག་ལྟ་དེ་ཚོ་ལྟ་བ་མཆོག་མ་ཡིན་པ་ལ་ཕྱི་རོལ་པ་གི་ལྟ་བ་མཆོག་འཛིན་གྱི་ཡོད་རེད། དཔེར་ན་བདག་ཏུ་གྲུབ་པ་ལྟ་མཁན་གྱི་ཕྱི་རོལ་པ་ཡོད་པ་ཡིན་ཙང་དེ་བདག་ཏུ་གྲུབ་པ་ལྟ་ཡི་ལྟ་བ་དེ་ལྟ་བ་ཡང་དག་པ་ཡིན་ཟེར་གྱི་རེད། དེ་དང་ལྟ་བ་ལ་དམིགས་ནས་དངོས་སུ་ལོག་ཞུགས་ཀྱི་ལོག་ལྟ་ཡིན་ན་འཇིག་ལྟ་ཡིན་ན་མཐར་ལྟ་ཡིན་ན་དེ་ལ་དམིགས་ནས་ཡང་བསྐྱར་མཆོག་ཏུ་འཛིན་པ་ལོག་པར་ཞུགས་འགྲོ་དུས་ག་ལ་ལོག་པ་ལ་ལོག་ཞུགས་ལབ་དགོས་རེད། ད་ཁོང་ཁྲོ་དེ་དབང་གིས་ལོག་ཞུགས་ཡིན། དེ་འདྲ་བརྩི་ཡ་མེད་པ་བྱས་ནས་དབང་གིས་ལོག་ཞུགས་ཡིན་བརྩི་གི་འདུག་བ། བྱས་ཙང་ད་འདི་ལ་ཡོང་དུས་ག་ལ་ད། གཞི་དེ་དང་དེ་ལ་ལོག་པར་ཞུགས་པའི་ཚད་ཞོག་ལབ་དུས། བྱས་ཙང་སྡེ་ཚན་གསུམ་གྱི་ཐོག་ནས་གོ་ཡོང་གི་འདུག་བ། ད་དངོས་སུ་ལོག་ཞུགས་ཀྱི་དོན་ག་རེ། ལོག་པར་ལོག་ཞུགས་ཀྱི་དོན་ག་རེ། དབང་གིས་ལོག་ཞུགས་ཀྱི་དོན་ག་རེ། འོ་དེ་བཏང་ཡོང་གི་རེད། བྱས་ཙང་དེ་བཏང་ཡིན། ད་ལྟ་ང་ཚོ་འདི་ཚོ་བྲིས་ཏེ་ལུང་ག་བ་ནས་ཡོད་རེད་ཟེར་ན་ཁ་གསལ་པོ་དེ་འདྲ་གསེར་ཕྲེང་གཙང་བཟོ་ཁ་ཐུག་ལ་ཡོད་རེད། དེ་ག་ནང་བཞིན་ཀུན་འདུས་དར་ཕྲེང་ནང་ལ་ཡོད་རེད། བྱས་ཙང་ཀུན་འདུས་དར་ཕྲེང་ནང་ལ་ངས་ལུང་ཀློག་པ་ད་ད་གིན་བྱས་པ་རེད། ཀུན་འདུས་དར་ཕྲེང་ནང་ལ་བྱས་པ་དེ་ལ་དངོས་སུ་ལོག་ཞུགས་ལ་ལྔ་ཡོད་དེ་ལབ་དགོས་ན་འཇིག་ལྟ་མཐར་ལྟ་ལོག་ལྟ་མ་རིག་པ་ཐེ་ཚོམ་དང་ལྔ་བྱས། ལོག་པར་ལོག་ཞུགས་དེ་ལ་བཞི་ཡོད་དེ་ལབ་ན་འདོད་ཆགས་དང་ང་རྒྱལ་ལྟ་བ་མཆོག་འཛིན་ཚུར་བསྡུ་མཆོག་འཛིན་རྣམས་ཡིན་ནོ་ཟེར་གྱི་འདུག་བ། འོ་ད་འདུག་ཟེར། ད་སྤྱིར་བཏང་ང་ཚོ་རྟགས་གསལ་བཏང་ཡོང་དུས་ག་ལ་བྱས་ན། ཉིད་ད། དེ་དང་དེ་ལ་ལོག་པར་ཞུགས་པ་ཡིན་ན། དངོས་སུ་ལོག་ཞུགས་དང་། ཨ་ནི་ཡང་མིན་ན་ལོག་པར་ལོག་ཞུགས་དང་དབང་གིས་ལོག་ཞུགས་ག་རང་ཡིན་པའི་ཆགས་ཀྱི་རེད་པས། ད་ལས་དང་པོ་དེ་ལ་ཡང་དངོས་སུ་ལོག་ཞུགས་ཀྱི་དོན་བཞག་དགོས་ཅི་ལབ་དགོས་ཅི་གི་རེད་བ། དངོས་སུ་ལོག་ཞུགས་ལབ་དུས་ཀ་བདེན་པ་དེ་དང་དེ་གི་མཚན་ཉིད་དང་འགལ་བ་ཞུགས་པ་ད་གིན་ང་ཚོ་ལབ་པ་ནང་བཞིན། བདེན་པ་དེ་དང་དེ་གི་ཁྱད་ཆོས་བཞི་ཡོད་རེད་བ། ཁྱད་ཆོས་བཞི་པོ་མཚན་ཉིད་དང་འགལ་བ་ཞུགས་པ་ཞིག་དེ་མི་རྟག་པ་ལ་རྟག་པ་ལྟ་སོང་ན་མཚན་ཉིད་དང་འགལ་བ་ཞུགས་སོང་བ་དེ་གོ་ཆོད་དེ་རེད་ད། ད་ལོག་པར་ལོག་ཞུགས་ཟེར་ཏེ་དངོས་སུ་ལོག་ཞུགས་དེ་ལ་ཡང་ཕར་ཞུགས་བསྡད་མཁན་དེ་ལ་ཕྱིན་ཅི་ལོག་ལྟ་བསྡད་མཁན་དེ་ལ་ལོག་པར་ལོག་ཞུགས་ཟེར་གྱི་རེད་བ། ད་ཁོང་ཁྲོ་ལ་དམིགས་བསལ་གྱི་དབང་གིས་ལོག་ཞུགས་ལབ་ཀྱི་བྱེད། ད་འདིར་རྟགས་གསལ་བཏང་ཡོང་དུས་ག་ལ་བ་ན། ལོག་ཞུགས་ཡིན་ན་དེ་གསུམ་པོ་ག་རང་ཡིན་པའི་ཆགས་ཀྱི་རེད་པས། ཆགས་ན་དཔེར་ན་འགོག་ལམ་ལ་ཡང་འགོག་པ་ལ་ལོག་པར་ཞུགས་པ་ཡིན་ན་ནི་ཡང་མིན་ན་འགོག་པ་ལ་དངོས་སུ་ལོག་ཞུགས། ཡང་མིན་ན་འགོག་པ་ལ་ལོག་པར་ལོག་ཞུགས། ཡང་མིན་ན་དབང་གིས་ལོག་ཞུགས་གསུམ་པོ་ག་རང་ཡིན་པའི་ཆགས་ཀྱི་རེད། ཆགས་ན་ན་སྡུག་བསྔལ་མཐོང་ང་ཚོ་འདོད་པ་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་ཅིག་ཡོད་རེད་བ། དེ་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་དེ་གིས་ཡང་འགོག་ལམ་ལ་དངོས་སུ་ལོག་ཞུགས། འགོག་ལམ་ལ་ལོག་པར་མ་ཞུགས་པར་ཐལ། རྟགས་གསལ་བཏང་དགོས་རེད། འགོག་ལམ་ལོག་པར་མ་ཞུགས་པར་ཐལ། དངོས་སུ་ལོག་པར་ཡང་མ་ཞུགས། ལོག་པར་ལོག་པར་ཡང་མ་ཞུགས། དབང་གིས་ལོག་ཞུགས་ཡང་མ་ཡིན་པའི་ཕྱིར། དངོས་སུ་ལོག་ཞུགས་ཡོད་ན་འགོག་པ་དང་མཚན་ཉིད་འགལ་བ་ཞུགས་པ་དགོས། དེ་ནི་མ་རེད་བ། ཁོ་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་རེད་བ། བྱས་ཙང་དེ་ཡིན་སོང་ཙང་ག་རེ་ཟེར་དགོས་རེད། འགོག་པ་ལ་ཡང་དམིགས་ཀྱི་མ་རེད། སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་སྡུག་བསྔལ་བདེན་པ་ལ་དམིགས་ཏེ་ཡོད་རེད་མ་གཏོགས་འགོག་པ་ལ་དམིགས་ཏེ་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་འགོག་པ་ལ་དངོས་སུ་ལོག་ཞུགས་མ་ཡིན་པའི་ཕྱིར། ལོག་པར་ལོག་ཞུགས་ནི་ཡོད་རེད། དངོས་སུ་ལོག་ཞུགས་ལ་ཞུགས་དེ་ངས་དེ་ལ་དམིགས་ཏེ་མེད་ཡིན་སོང་ཙང་ལོག་པར་ལོག་ཞུགས་ཆགས་ཀྱི་མ་རེད། དབང་གིས་ལོག་ཞུགས་ཆགས་ཀྱི་མ་རེད། བྱས་ཙང་འགོག་ལམ་ལོག་པར་མ་ཞུགས་པར་ཐལ། འགོག་ལམ་ལོག་པར་ཞུགས་པར་ཐལ། ཉོན་མོངས་ཡིན་པའི་ཕྱིར། ཉོན་མོངས་ཡིན་ན་འགོག་ལམ་ལོག་པར་ཞུགས་པ་མ་ཁྱབ་པར་ཐལ། ཁྱབ་པར་ཐལ། རྗེ་བཙུན་དར་མ་རིན་ཆེན་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ཀུན་འདུས་དར་ཕྲེང་ལས། ཉོན་མོངས་ཐམས་ཅད་འགོག་ལམ་ལ་ལོག་པར་ཞུགས་པ་ཞེས་བྱ་སྟེ་གསུངས་ཀྱི་འདུག་ཉོན་མོངས་པའི་དབང་གིས་འཁོར་བ་ལ་མངོན་པར་དགའ་ཞིང་། འགོག་ལམ་ལ་ཡང་ཕུང་པོ་རྒྱུན་ཆད་པའི་གཡང་ས་དང་དེའི་རྒྱུན་ཆད་པའི་མི་མཐུན་ཕྱོགས་མི་མཐུན་པར་བལྟས་ནས་སྐྲག་པ་རྣམ་པར་ཞུགས་པའི་ཕྱིར་རོ་ལབ་ཀྱི་འདུག་འོ་འདུག་སེ། དེ་གཅིག་བྱས། ཅེས་འདི་དག་སེ་གཅིག་ལས་ཚར་སོང་། ད་ཡང་ད་ལྟ་ཀུན་འདུས་དར་ཕྲེང་ནང་ལོགས་ལ་ཡང་འཇིག་ལྟ་སོགས་གསུམ་པོ་དེ་གའི་ང་ཚོ་འཇིག་ལྟ་དང་། ཨ་ནི་ད་གའི་ལོག་ལྟ་དང་། ཨ་ནི་དེ་བཞག་ཡིན་པ། ག་རེ་ཟེར་བ་མཐར་ལྟ། གསུམ་པོ་དེ་ལ་འཇིག་ལྟ་སོགས་གསུམ་ཤེས་བྱ་ལ་ལོག་པར་ཞུགས་ཏེ་ལབ་ཀྱི་འདུག་གང་ཟག་དང་ཕུང་པོ་ལ་སྒྲོ་འདོགས་ནས་གང་ཟག་དང་ཕུང་པོ་ལ་སྒྲོ་འདོགས་དང་སྐུར་འདེབས་ཀྱི་རྣམ་པར་ཞུགས་པའི་ལབ་འདུག་དེ་དང་འཇིག་ལྟ་དང་། ཨ་ནི་མཐར་ལྟ་དང་ལོག་ལྟ་གསུམ་པོ་ཤེས་བྱ་ལ་ཡང་ལོག་པར་ཞུགས་པ་ཡིན་ཟེར་གྱི་འདུག་ད་ཤེས་བྱ་ལ་ལོག་པར་ཞུགས་ཟེར་དུས་དབང་གིས་ལོག་ཞུགས། དངོས་སུ་ལོག་ཞུགས་དང་ལོག་པར་ལོག་ཞུགས་དང་དབང་གིས་ལོག་ཞུགས་དེ་འདྲའི་བརྩི་ཡ་འདུག་ཡ། ཅེས་དེ་འདྲའི་བྱས་ནས་ཕར་ཚུར་རྟགས་གསལ་མང་པོ་བཏང་བསྡད་ཀྱི་རེད། ཅེས་དང་གསེར་ཕྲེང་ནང་ལོགས་བྱས་པ་ཡིན་ན་དེ་ཡང་དངོས་སུ་དང་བརྒྱུད་ནས་དང་དབང་གིས་ལོག་ཞུགས་གསུམ་གྱིས་རིག་པར་བྱའོ་ལབ་ཀྱི་འདུག་ཅེས་དང་གསེར་ཕྲེང་ནང་ལ་དངོས་སུ་ལོག་ཞུགས་དང་ལོག་པར་ལོག་ཞུགས་དེ་ལ་བརྒྱུད་ནས་ལོག་ཞུགས་ལབ། ད་དངོས་སུ་ལོག་ཞུགས་དེ་ལ་ཕར་དམིགས་ཏེ་ངས་དེ་ལ་བརྒྱུད་ནས་ལོག་པར་ཞུགས་བྱེད་ཀྱི་རེད་བ། ཅེས་དང་དེ་ཡང་ལྟ་བ་དེ་ཡང་དང་པོ་ནི་ལྟ་བ་དང་པོ་གཉིས་དང་ཟེར། དངོས་སུ་ལོག་ཞུགས་དེ་ལྟ་བ་དང་པོ་གཉིས། འཇིག་ལྟ་མཐར་ལྟ་གཉིས་བཞག་གི་འདུག་ལྟ་བ་ཐ་མ་སྟེ་གསུམ་དང་། འོ་དེ་བཞིན་ལྟ་བ་དང་པོ་གཉིས་དང་ལྟ་བ་ཐ་མ་ད་གིན་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་བ་ཐ་མ་ལབ་པ་ཡིན་ན་ཡང་ད་གིན་ང་ཚོ་ཏོག་ཙམ་འདྲ་མི་འདྲ་ང་ཞིག་ཟེར་སོང་། འཇིག་ལྟ་མཐར་ལྟ་ལོག་ལྟ་གསུམ་དེ་རེད་བ། ལྟ་བ་ཐ་མ་དེ་ཡིན་ན་འཇིག་ལྟ་མཐར་ལྟ་ལོག་ལྟ་ལྟ་བ་མཆོག་འཛིན་ཚུར་བསྡུ་མཆོག་འཛིན་རེད་བ། བྱས་ཙང་དེ་ཡང་བརྩི་སྟངས་མི་འདྲ་རེད་གི་འདུག་བ། དེ་གི་སྐུར་འདེབས་དགག་སྒྲུབ་ནང་ལ་བྱས་ན་དངོས་སུ་ལོག་ཞུགས་དེ་ལ་ཡང་དངོས་ག་ཟེར་དགོས་རེད། འཇིག་ལྟ་དང་། མཐར་ལྟ་དང་། ལོག་ལྟ་གསུམ་ལ་བཞག་པ་རེད་བ། བྱས་ཙང་འདི་ཡིན་སོང་ན་ལྟ་བ་ཐ་མ་དང་བཞག་ཡོད་མ་རེད། འོ་འདི་ཡིན་སོང་ན་ཏོག་ཙམ་མི་འདྲ་རེད་གི་འདུག་མ་རིག་པ་དང་ཐེ་ཚོམ་དང་བརྟགས་མིན་གྱི་གཉིས་དང་ལྔ་ནི་བདེན་པ་ལ་དངོས་སུ་ལོག་ཞུགས། འོ་རེད་དེ། མ་རིག་པ་ཐེ་ཚོམ་བརྟགས་མིན་གྱི་གཉིས་དང་ལྔ་ནི་བདེན་པ་ལ་དངོས་སུ་ལོག་པར་ཞུགས་པ་སྟེ་ཟེར་གྱི་འདུག་རིམ་པ་དེ་བདེན་པ་བདག་དང་བདག་གི་བ་དང་། དེ་གཉིས་ལ་རྟག་པ་དང་ཆད་པར་འཛིན་པའི་ད་ལྟ་བ་ཐ་མ་ཟེར་ཡ་དེ་ཡིན་ཡང་དེ་རེད། ཆད་པར་འཛིན་པ་ཟེར་དུས་སྐབས་ལ་ལོག་ལྟ་དེ་རེད་འདུག་བ། དེ་ག་རང་རྩིས་གཞི་གཅིག་པ་རེད་ཤག་ཡིན་ནའི་ཁོ་ལྟ་བ་ལྔ་རྩི་སྟངས་དེ་ལ་ཡང་མི་འདྲ་དེ་ཚོ་ཡོང་གི་འདུག་དེ་གི་ཁྱད་པར་འཇུག་ནི་ཡོད་ས་རེད། འོ་ད་དེའི་ནང་བཞིན་བྱས་ནས་གསེར་ཕྲེང་ནས་ད་ག་རང་ཡོང་གི་འདུག་བ། བྱས་ཙང་དེ་ཡིན་སོང་ཙང་དེ་གི་ཐོག་ནས་རྟགས་གསལ་བཏང་ཡ་གཅིག་བྱས། ད་ཡང་རྟགས་གསལ་བཏང་ཡ་གཉིས་པ་དེ་ལ་ད་ནམ་བདེན་བཞི་ཁོ་རང་ལ་ལོག་ཞུགས་རྟགས་གསལ་བཏང་པ་ཡིན་ན། ཨ་ནི་དཔེར་ན་ང་ཚོ་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་རྣམ་པ་དེ་བཞི་པོ་དེ་ལ་ཡང་ད་ལོག་ཞུགས་མི་འདྲ་བཞི་སྦྱར་ཡ་འདུག་ད་དེ་ག་ནང་བཞིན་གྱི་ཀུན་འབྱུང་དང་འགོག་པ་དང་ལམ་ལ་ཡང་ལོག་ཞུགས་བཞི་བཞི་བྱས་ནས་བཞི་གསུམ་12་ཐམ་པ་ཡོང་དགོས་རེད། དཔེར་ན་འགོག་པ་ལ་བྱས་པ་ཡིན་ན་འགོག་པ་བྱ་བ་བྱ་སྟོང་ངེས་འབྱུང་ལབ་པ་རེད། དེ་ལས་ལོག་པར་ཞུགས་པ་ལོག་ཞུགས་མི་འདྲ་བཞི་བཞག་ཡ་ཡོད་རེད་པས། ལོག་ཞུགས་མི་འདྲ་བ་བཞི་བཞག་ཅིག་མེད་ཡ། ད་ལོག་པར་ཞུགས་ས་གི་འགོག་པ་དང་བྱ་བ་དང་བྱ་སྟོང་དང་ངེས་འབྱུང་བཞི་པོ་དེ་དོན་གཅིག་ཡིན་པའི་ཕྱིར། དེ་ལ་ཡང་མི་འདྲ་ཅིག་མེད་པའི་ཕྱིར། བྱས་ན་མི་འདྲ་མེད་ཡ་ད་ཁོ་དོན་གཅིག་ཡིན་པའི་ཕྱིར་རེད་བ། མེད་ན་དེ་ལ་ཡང་ལོག་པར་ཞུགས་པའི་ལོག་ཞུགས་མི་འདྲ་བཞི་བཞག་རྒྱུ་མེད་ཡ་ད། དེ་ག་ནང་བཞིན་ལམ་ལ་ཡིན་ཏེ་ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི་པོ་དེ་དོན་གཅིག་རེད་བ། དོན་གཅིག་ཡིན་སོང་ཙང་དེ་ལ་ལོག་པར་ཞུགས་པའི་ལོག་ཞུགས་མི་འདྲ་བཞི་མེད་ཡ་ད། དེ་ག་ནང་བཞིན་ཀུན་འབྱུང་ལ་ཡང་རྒྱུ་ཀུན་འབྱུང་རང་བཞིན་རྐྱེན་བཞི་ཡོད་རེད། དོན་གཅིག་རེད། དོན་གཅིག་ཡིན་ན་ཁོ་ལ་ཡང་ལོག་པར་ཞུགས་པའི་རྟོགས་དཀའ་སླ་ཡང་མེད་པའི་ཕྱིར། རེད་བ། རྟོགས་དཀའ་སླ་ཡང་མེད་པའི་ཕྱིར། རྟོགས་དཀའ་སླ་མེད་ན་དེ་ལ་ལོག་པར་ཞུགས་པའི་ལོག་ཞུགས་མི་འདྲ་བ་བཞི་བཞག་རྒྱུ་མེད་ཡ་ད། མེད་ན་ལོག་ཞུགས་16་མེད་ཡ་ད། ད་སི་ཏུ་བཏང་དགོས་རེད་བ། དེ་ལྟར་ཀུན་འབྱུང་དང་ལམ་དང་འགོག་པ་གསུམ་པོ་དེ་གི་རྣམ་པ་རང་རང་གི་རྣམ་པ་དེ་དོན་གཅིག་ཡིན་ལབ་འདུག་བ། ཞེས་འདི་འོག་ལ་ཡང་ག་རེ་ཟེར་དགོས་རེད། རྣམ་པ་16་སོ་སོར་འགལ་ལམ་མི་འགལ་བཞག་ཏུ་ཡོད་དེ། སྡུག་བདེན་གྱི་རྣམ་པ་བཞི་འགལ་བ་ཡིན་གྱི། བདེན་པ་གཞན་རྣམས་ཀྱི་རྣམ་པ་བཞི་ཚན་སོ་སོ། རྣམ་པ་བཞི་ཚན་གསུམ་སོ་སོ་དོན་གཅིག་པའི་ཕྱིར་རོ་གསུངས་འདུག་བྱས་ཙང་བདེན་པ་ལྷག་མ་གསུམ་པོ་དེ་གི་རྣམ་པ་བཞི་གསུམ་12་པོ་སོ་སོ་སོ་ད་ང་ཅིག་འགོག་པའི་རྣམ་པ་བཞི་ཡིན་ན་དོན་གཅིག་ལམ་གྱི་རྣམ་པ་བཞི་ཡིན་ན་དོན་གཅིག་ཀུན་འབྱུང་གི་རྣམ་པ་བཞི་དོན་གཅིག་ཡིན་ན། དེ་ལ་ལོག་པར་ཞུགས་པའི་ལོག་ཞུགས་མི་འདྲ་བ་བཞི་བཞི་བཞག་རྒྱུ་མེད་ཡ་ད། ཚང་མ་དོན་གཅིག་ཡིན་པས་རྟོགས་དཀའ་སླ་མེད་པས། ད་ཟེར་དེ་བཏང་གི་རེད། དེ་ནས་ཡང་དེ་ན་ང་ཚོ་དུས་རྒྱུན་དུ་བཏང་གི་ཡོད་བ། སྡུག་བདེན་གྱི་རྣམ་པ་བཞི་འགལ་བ་ཡིན་ལབ་ཀྱི། སྡུག་བདེན་གྱི་རྣམ་པ་བཞི་འགལ་བ་མ་ཡིན་པར་ཐལ། དཔེར་ན་སྟོང་བདག་མེད་གཉིས་འགལ་བ་མ་ཡིན་པའི་ཕྱིར། སྟོང་བདག་མེད་གཉིས་དོན་གཅིག་ཡིན་པའི་ཕྱིར། རེད་བ། མི་རྟག་སྡུག་བསྔལ། མི་རྟག་པ་སྡུག་བསྔལ་བ་གཉིས་ཡང་འགལ་བ་མ་ཡིན་པའི་ཕྱིར། གང་ལྟར་ཀྱང་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཀ་ཡི་གེ་ཡོད་པའི་ཕྱིར། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཀ་ཡིན་པའི་ཕྱིར། འོ་འདི་འདྲའི་གི་ཐོག་ནས་ཕར་ཚུར་བཏང་པ་ཡིན་ན། ཕར་བསྒྲིགས་ནས་བཏང་པ་ཡིན་ན། ཨ་ནི་སྤྱིར་བཏང་འདི་འདྲ་ལོག་ཞུགས་བཞག་སྟངས་རྒྱུ་མཚན་ག་རེ། དཔེར་ན་ང་ཚོ་ཀུན་འབྱུང་ལ་ལོག་པར་ཞུགས་པ་བཞག་ཡོང་དུས་ག་ལ་ཡང་ཏོག་ཙམ་ཅིག་མཛོད་དང་མི་འདྲ་བ་ཡོད་རེད། ཀུན་འབྱུང་ལ་ལོག་པར་ཞུགས་པ་བཞག་ཡོང་དུས་ལོག་པར་ཞུགས་ཚུལ་དེ་ལ་གཉིས་བཞག་གི་འདུག་སྡུག་བསྔལ་རྒྱུ་མེད་དུ་འཛིན་པ་དང་། རྒྱུ་རྒྱུ་ཁོ་ནར་བྱེད་པར་འཛིན་པ་དང་། འོ་རེད། དབང་ཤེས་སུ་བློས་ཡང་ཧོན་དུ་བཏོན་ནས་བྱེད་པར་འཛིན་པ་དང་། ཨ་ནི་རང་བཞིན་རྟག་ལ་གནས་སྐབས་མི་རྟག་པར་འཛིན་པ། བཞི་བཞག་གི་འདུག་བ། བྱས་ཙང་བཞི་གི་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་འདི་ནང་ལ་བཤད་ཡོང་དུས་ག་ལ་ཡང་། བྱས་ཙང་སྡུག་བསྔལ་རྒྱུ་མེད་དུ་འཛིན་པ་དང་རྒྱུ་རྒྱུ་ཁོ་ནར་བྱེད་པར་འཛིན་པ་དང་། ཨ་ནི་དབང་ཤེས་སུ་བློས་ཡང་ཧོན་དུ་བཏང་ནས་བྱེད་པར་འཛིན་པ་ཟེར་རྒྱུ་བ། བྱས་ཙང་། ཀུན་འབྱུང་སྤྱིར་བཏང་ལོག་ཞུགས་མ་གི་ཕལ་ཆེར་ཐར་ལམ་གསལ་བྱེད་ནས་སུ་ཚིག་འདི་ནང་ལ་མི་འདུག་བ། ཐར་ལམ་གསལ་བྱེད་ནང་ལོགས་ལ་ཡང་དེ་ཡིན་པ་ཡོད་དྲན་སོང་། ཀུན་འབྱུང་ལ་ལོག་པར་ཞུགས་པ་བཞག་འོང་ནས། རྒྱུ་མེད་དུ་ལོག་པར་ཞུགས་པ་གཅིག་དང་། མི་མཐུན་པའི་རྒྱུ་ལ་ལོག་པར་ཞུགས་པ། རྒྱུ་མེད་དུ་ལྟ་བ་དང་མི་མཐུན་པའི་རྒྱུ་ལྟ་བ་གཉིས་ཡོད་རེད་བ། གཉིས་བཞག་ཡོད་རེད། བྱས་ཙང་མི་མཐུན་པའི་རྒྱུ་ལྟ་བ་བཞག་ཡོང་དུས་ག་ལ་ཡང་ད་གིན་ལབ་པ་ནང་བཞིན་དབང་ཤེས་འགྲོ་བའི་རྒྱུ་འཛིན་པ་ཅིག་འདུག་བ། དབང་ཤེས་ལ་སོགས་པ་བློས་ཡང་ཧོན་དུ་བཏང་ནས་སྣོད་ཀྱི་འཇིག་རྟེན་ལ་སོགས་པ་བྱེད་པར་འཛིན་པ་ཅིག་ཡོད་རེད་བ། དེ་བྱས་ཙང་ཀུན་འབྱུང་ལ་ལོག་པར་ཞུགས་པ་བཞག་གི་འདུག་བ། ཀུན་འབྱུང་ལ་ལོག་པར་ཞུགས་པ་བཞག་ན་དེ་ཆོས་ཡོད་ཀྱི་དབང་ཤེས་འགྲོ་བའི་རྒྱུ་འཛིན་པའི་དབང་ཤེས་འགྲོ་བའི་རྒྱུ་མ་ཡིན་པར་རྒྱུ་ལྟ་བའི་ལྟ་བ་དེ་ཆོས་ཡོད་ཀྱི་ཀུན་འབྱུང་ལ་ལོག་པར་ཞུགས་པ་ཡིན་པར་ཐལ། ཡིན་ན་དེ་ཆོས་ཡོད་ཀྱི་ཀུན་འབྱུང་མཐོང་སྤང་ཡིན་པར་ཐལ་གཏོང་དགོས་རེད་བ། ཀུན་འབྱུང་མཐོང་སྤང་མ་ཡིན་པ་དེ་སྡུག་བསྔལ་མཐོང་སྤང་ཡིན་པའི་ཕྱིར། སྡུག་བསྔལ་མཐོང་སྤང་ཡིན་པར་ཐལ། མཛོད་ལས། དབང་ཤེས་སོགས་ཀྱི་མངོན་ཞེན་རྟག་བདག་ཕྱིན་ཅི་ལོག་པས་རབ་ཏུ་འཇུག་པ་དེ་ཉིད་སྡུག་བསྔལ་མཐོང་བའི་སྤང་བྱ་ཉིད། བྱས་ཙང་དབང་ཤེས་འགྲོ་བའི་རྒྱུ་མ་ཡིན་པར་རྒྱུ་ལྟ་བའི་ལྟ་བ་དེ་ཀུན་འབྱུང་མཐོང་སྤང་མ་རེད་དེ་སྡུག་བསྔལ་མཐོང་སྤང་རེད་ཟེར་བ་ཞིག་མཛོད་ལུགས་བྱས་པ་ཡིན་ན། བྱས་ཙང་དབང་ཤེས་སོགས་ཀྱི་མངོན་ཞེན་རྟག་བདག་ཕྱིན་ཅི་ལོག་པ་ཡིས་རབ་ཏུ་འཇུག་པ་དེ་ཉིད་སྡུག་བསྔལ་མཐོང་བའི་སྤང་བྱ་ཉིད། མཛོད་གནས་ལྔ་པ་གི་ཚིག་རེད། བྱས་ཙང་དབང་ཤེས་འགྲོ་བའི་རྒྱུ་མ་ཡིན་པར་རྒྱུ་ལྟ་བའི་ལྟ་བ་ཆོས་ཡོད་ཀྱི་སྡུག་བསྔལ་མཐོང་སྤང་ཡིན་པར་ཐལ། སྡུག་བསྔལ་མཐོང་བའི་སྤང་བྱ་ཉིད་ཅེས་གསུངས་པའི་ཕྱིར། སྡུག་བསྔལ་མཐོང་སྤང་མ་ཡིན་པ་དང་ཀུན་འབྱུང་མཐོང་སྤང་ཡིན་པའི་ཕྱིར། ཀུན་འབྱུང་ལ་ལོག་པར་ཞུགས་པ་ཡིན་པའི་ཕྱིར། ཡིན་པ་སྤྱི་དོན་ནི་ཞེས་གསུངས་པའི་ཕྱིར། དེ་བཏང་གི་རེད། དེ་བཏང་ཡོང་དུས་ག་ལ་སྤྱིར་བཏང་བྱས་ན་ལན་རྒྱག་དུས་ག་ལ་མཛོད་ལུགས་དང་གྲུབ་མཐའ་གོང་མ་གཉིས་མི་འདྲ་ལབ་དགོས་རེད། ད་རྫས་ལུགས་གྲུབ་མཐའ་གོང་མ་གཉིས་མི་འདྲ་བ་ཡོད་ན་གྲུབ་མཐའ་གོང་མའི་ལུགས་ལ་དངོས་ཤུགས་འགྲོ་བའི་རྒྱུ་མ་ཡིན་པར་རྒྱུ་ལྟ་བའི་ལྟ་བ་དེ་ཀུན་འབྱུང་ལ་ལོག་པར་ཞུགས་པ་མ་ཡིན་ལ། གྲུབ་མཐའ་གོང་མ་བྱས་ན་དངོས་ཤུགས་འགྲོ་བའི་རྒྱུ་མ་ཡིན་པར་རྒྱུ་ལྟ་བ་དེ་ཀུན་འབྱུང་ལ་ལོག་པར་ཞུགས་པ་ཡིན་སྟངས་ག་རེ་རེད། ད་དེ་གཉིས་ཀྱི་ཁྱད་པར་དེ་ཁྱད་ཆོས། འོ་འདི་འདྲའི་གི་ཕར་རྩོད་པ་ཡིན་ན། ད་ལོག་པར་ཞུགས་མཁན་16བཞག་ཡོད་དེ་ཀུན་འབྱུང་ལ་ལོག་པར་ཞུགས་པ་བཞི་བཞག་རེད་བ། ཀུན་འབྱུང་ལ་ལོག་པར་ཞུགས་པ་བཞི་གི་ནང་ལ་དངོས་ཤུགས་འགྲོ་བའི་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བའི་ལྟ་བ་དེ་ཀུན་འབྱུང་ལ་ལོག་པར་ཞུགས་པ་བཞག་ཡོད་རེད་བ། དེ་བཞག་ཡིན་དུས་དེ་ཨ་ནི། ཀུན་འབྱུང་ལོག་པར་ཞུགས་པ་མ་ཡིན་པ་དང་ཀུན་འབྱུང་ཐོབ་པ་མ་ཡིན་པ་ཞིག་སྡུག་བསྔལ་ཐོབ་པ་ཡིན་པ་ཞིག་མཛོད་ལས་ཞེས་གསུངས་པས། འོ་དེ་གཉིས་བར་གྱི་གནད་འགག་ག་རེ་ཡོད་རེད། ཁྱད་པར་ག་རེ་ཡོད་རེད་དེ། མཛོད་ལུགས་ལ་ཡང་དེ་ཀུན་འབྱུང་ལ་ལོག་པར་ཞུགས་པ་མ་བཞག་ལ། ཨ་ནི། ག་རེ་ཟེར། གྲུབ་མཐའ་གོང་མའི་ལུགས་ལ་ཀུན་འབྱུང་ལོག་པར་ཞུགས་པ་བཞག་དགོས་རྒྱུ་མཚན་ག་རེ། འོ་དེ་འདྲའི་གི་དུས་སུ་བྱས་ནས་ཕར་རྩོད་ཡ་ཡོད་ས་རེད་བསམ་སོང་།